རྒྱུན་རིང་པོ་བྱས་ནས་བི་ལོག་ཅིག་མ་རེད། དང་པོ་གནམ་གཤིས་དང་གནམ་གཤིས། གནམ་གཤིས་གཏོང་གི་འདུག་ཨ། གནམ་གཤིས་དེ་འདྲའི་འདུག་ཨ་ད། ཆར་པ་ཞིག་ཚ་བོ་རེད་ཤག་ཆར་པ་ཞིག་ཚ་བོ་རེད་ཤག Anyways ད་རིང་དེ་བིས་དེ་དྲན་པ་བིས་དེ། བིས་དེ་ཆུང་བ་དེར། གོ་བ་འགྲོ་འདུག Let's see. ད་ལྟ་ནང་ནས་ཐོན་ས། འདི་ནས་ཡར་འགྲོ་ཡར་ད། རྩེད་མོ་ཟེར་ང་དེ་ལྷ་ཁང་འགྲོ་མ་ཀེམ་ལྷ་ཁང་ལ། པར་ཅིག་རྒྱག་ཤོག་ལ་ས་འོན་ཏེ་པར་ཅིག་རྒྱག་འགྲོ་ཡིན་པ། ཨ་འདི་ཁྱི་ལ་ཟེར་ངེས་དེ། Whoa, whoa, whoa. Let's go. དེ་བཞིན་མཚོ་འགྲམ་ག་ལ་ཡོད། མཚོ་འགྲམ་ག་ད་མཚོ་འགྲམ་ག་དེ་བཞིན་མཚོ་དང་མཚོ་མཚོ་མཚོ། དེ་ནས་མི་འདི་མི་ང་ལ་གལ་ཆེན་པོ་ཅིག་སྐད་བཏང་ས་ནང་ལ། ཁྱེད་མི་གལ་ཆེན་པོ་ཅིག་ཕོན་ལས་ཡ། ཁོ་ནང་ཅིག་འགྲོ་ཉེ་ཁྱོད་ཚོས་ཅིག་སྟོན་འོ་ད་མ་ད་ད་རིང་། ལོ་50་འགྲོ་བ་ལ་ལོ་50་མ་ནས་ས་ནས་ཡོད་ར། འདི་ངས་འགྲེལ་བཤད་བྱས་ནས་རྒྱག་བ་ཡག་ད་ཡག་པོ་བྱས་ནས་ད་ཟེར་ར་བྱེད་དེ་ཤི། ཀེམ་མི་རྒན་པ་མང་ཆེ་དེར་སླེབས་འདུག་ཡ། ཨ་ནི་ཀེ། Guys དེ་ང་ཚོ་ཀེམ་གྱི་འདིར་ད། ལྷ་ཁང་ལྷ་ཁང་། ལྷ་ཁང་རྩ་ཆེན་པོ་རེད་འདུག་ཨ་ནི་ཀེམ་ལ་དེང་སང་འདྲེ་རུ་རེད་ཤི་ཏེ། ངས་བིའུ་སྟོན་གོ་ནི་མ། མཐོང་གི་འདུག་ཀེམ་ང་། ཨ་བེ་ད་ད། ཆར་པ་རྒྱག་རོགས་ཡོད་ཆེ་ད་ཤི་ཕ་བ་ནས་སླེབས་ད་ཤི། འདི་ནས་མ་ད་ད་ར། གོལ་ད་ལ། ད་ངས་གཅིག་སྟོན་འོ་ཡ་འོ་འདི། ང་ད་རིང་ན་མཐོང་ས་ཡ། གཅིག་སྟོན་འོ་ཡིན་ནས་འདི་བ་ལ་མི་འདུག་སྟེ། འདི་བ་ལ་སྔོན་པོ་ཞིག་ཏོ། འོ་ནི་ང་ཚོ་གི་སྤྱི་ཁང་རེད་ད་སྤྱི་ཁང་གསར་པ། སྤྱི་ཁང་གསར་པ་ཡག་པོ་ཞུ་བཟོས་འདུག་ལ་ཟེར་བ་ཡག་པོ་དཔེ་བཟོས་ཤག་ལ། ཨ་ནི་ང་ད་ན་ད་ཡ་རང་མ་ཟེར་བ་ཡིན་ཅེ་ལ་སྤྱི་ཁང་ལ། བི་ཌིའོ་ཁ་སང་ཅིག་བཟོས་འོ་བསམ་སྤྱི་ཁང་གཅིག་པོ་ཡ། བི་ཌིའོ་ཁ་སང་ཅིག་བཟོས། ཨ་ནི་ནང་ལོགས་ག་འདྲ་འདུག་པྲོ་གྲེ་སི་ཡོད་ར་ག་འདྲ་རོ་ཆ་ཤག་ཨ་ནི། ག་འདྲ་ག་འདྲ་འདུག་ཅིག་བི་ཌིའོ་ལོགས་ཀ་ཞིག་ཌྲོན་དང་གང་ཟག་རྒྱག་ནས་ཡ། འོ་འདི་སྤྱི་ཁང་བ་ལ་ད། ཧེ་མ་ཧེ་མ་དེ། ཁོ་ས་ཀེམ་དྲུག་པ་ཡོད་ར། འདི་ས་ཀེམ་ལྔ་པ་ཡོད་རེད། ཡ་ད་ཕ་ནི་ཆར་པ་ཡག་པོ་ཞིག་འགྲིག་ས་ད་རིང་། ཨ་ནི་སྐལ་བཟང་ད་འདི་འོང་དྲུག་པ་ལ་ཌོ་ནེ་ཤན་སྤྲད་མཁན་ཚོ་བློ་བདེ་དོ། ཨ་ནི་མ་ནི་དུང་ཕྱུར་ད་འབུམ་བི་ལེན། བི་ལེན་ལ་ཡོད་ས་རེད། འོ་འདི་ས་ནས་མིན་ཏེ་ལོ་50་འགྲོ་འོ་ལ་ས། ང་ད་ཨ་ས་མེད་ཅེ་ལོ་50། ཨ་ནི་པཱ་ལགས་ལེན་ད་ལོ་60་འགྲོ་འོ་ལ་ས། ཤེས་བྱ་ལེན་ཡོད་ལོ་60་འགྲོ་འོ་ལ་ས། ཧང་གོར་ས་ཡང་བྱ་ཡ། ད་མ་ཤེས་ངས་ཅིག་སྟོན་དགོས་ཡ། ད་ནང་ལོགས་སླེབས་ཆོག་ཡོད་ན། ཅིག་སྟོན་དགོས་ར། འདི་ང་ཚོ་ཀེམ་གྱི་ཨོ་ཕིས་རེད་ད་ར། རྒན་ལགས་ད་ངས་ང་ཕྱི་ལོགས་སྟོན་ས། གང་ང་ལ་ད་ད། གང་ང་ལ་ཡ། འདི་ཀེམ་གྱི་སྤྱི་མི་རེད་ད་སྤྱི་མི། གང་ང་ལ་མིང་ཞིག་ད་ཡ་ཉི་མ་གུ་གེ་ལ་ཞིག་ད། གང་ང་ལ་མཐོང་ཡོད་ཀྱི་རེད། ག་ཚོད་རེད་འདུག 1981་རེད་ད། 1981 to 83. དོ། ཀེམ་ལི་ཌར་སི་དོ། འོ་ནི་ངའི་སྤོ་བོ་རེད་ཤག་ཡོད་ཅོག་ངའི་སྤོ་བོ་རེད་ད་ཡ། རྒན་ལགས་ངས་ཁྱོད་གཅིག་སྟོན་འོ་ལ་ཡ་ཞོ་ཡ། འདི་ལ་དེ་ང་ཚོ་ཉི་མ་ཇ་མེ་སི་སྐྱག་ཡོད་དེ་ཡོད་རེད་ད་དེ་ཇ་མེ་སི་ད་འོ་སྐྱག་རེད་དེ། འདི་ཇི་སེམས་ད་ཡིན་ལོ་ར་ན་རབ། རྒན་ལགས་ང་གཅིག་སྟོན་འོ་ལ་ཡ་ཞོ་ཤོ་ལ་ཡ་ཞོ་ཡ་ཁ་མཚམས་སུ་ད། འདི་ཁྱོད་སྤོ་བོ་ལ་ཡ་ཞོ་དང་ཤོས་གང་ང་འདི་ཨ་མོ་1981་དེ་འོ་འདི་ཡ། ཨ་ལེན་པ་ཧང་འོར་ས་སྤྱི་མི་དང་ཤོས་རེད་ད་ལའིཀ་ཀེམ་གྱི་སྤྱི་མི་ཡ་དང་ཤོས་རེད། ཉོམ་པར་ད་དང་ཤོས་རེད་ཡ། ཨོ་ཁྱོད་པཱ་ལགས་པཱ་ལགས་ལ་ཡ་ཞོ་ཡ་ཡོད་ཅོ། ཨེ་ནི་ཝེ་སི་ད་ང་ད་མ་འགྲོ་ཡོང་པ་ད་ཚ་བོ་ཞིག་སྟོན་འོ་ད། དེ་ཚོ་དང་པོ་དེ་ཤི་ད། འདི་བར་ཚོ་རང་རང་མེད། ཨ་ལེ། བསམ་གཏན་བྷའི། བསམ་གཏན་བ་ད་ཁོ་ཚོ་མཚོ་འགྲམ་ང་འགྲོ་ཡ་རེད་ད། འོ་འདི་གི་མཚོ་ལེན་ག་ལེ་དེ་ཤི་ད་ཕོ་གསར་ཚོ་ཡང་མཚོ་འགྲོ་འགྲམ་ཡ་འདི། ད་ལས་ཀ་ཀེམ་གྱི་ལས་ཀ་རེ་ནི་ཚང་མ་བྱུང་ཡག་པོ་རེད་ད། ཨེ་ནི་ཝེ་སི་ད་ང་དེ། ལན་འགྲོ་དེ་ད་ངས་ཁྱོད་ཚ་བོ་སྟོན་དགོས་ཡ་ད་ད། ད་ལ་ཐད་ཀར་ར་ད་ར་ཕོན་ལས་ས་ཡ། ཀྲིབ་ཊོ་ཊི་བེཊ་གི་ཕོན་ལས་ས་ཤོ་ལ་ས་ད། ན་ཧ་འགྲོ་དེ་ཡ། གཅིག་སྟོན་ལ་ས་ད། གཅིག་ཞུ་གཅིག་གཅིག་འདུག་ད་གཅིག་ལྟའོ་བ་རེ་གར་འདུག་ལྟའོ། ཀེམ་མར་འགྲོ་དེ་སོ་སོ་ཅན། མ་འོང་བ། ད་ཟེ། བི་ལོག་འགྲོ་དེ་རེད་ད་ག་བི་ལོག་འགྲོ་དེ་རེད་ད། དེ་ངའི་ལག་པ་ལ། ཙེ་བོ་ཟེ་ཀྲིབ་ཊོ་རི་པེར་གི་དེ་མོ་ནི་ཊར་PC སེ་ཊ་ཨབ་གསར་པ་ཞིག་ལ་ས། འོང་དེ་ད་ག་ལེན་ད། ད་ད་འོང་དེ་ད་མ་རེད། ཨོ་ཧོ། དེ་སྨྱོན་པ་རུ་ཟེར་དེ། ཕེབས། དང་པོ་བཀྲ་ཤིས་བདེ་ལེགས་ད་ཡར། བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། ཟླ་བ་50་བྱས་ནས། ཨ་འདི་བསྟན་འཛིན་ཕེབས། ཤེག་ཆེ་ད་ཡར། བཀྲ་ཤིས་བདེ་ལེགས། དཔལ་འབར་རྒྱ་བསྟན་འཛིན་ཕེབས་ད། སོག་སོག་ཅན་དེ་དེ་ཁོ་ལ་ད། ད་དེ་སེ་ཊ་ཨབ་དེ་ཡ་གོང་མ་སེ་འབུམ་བཅུ་སྲ། འབུམ་བཅུ་མ་རེད། འབུམ་བཅུ་ཡི་སེ་ཊ་ཨབ་ལ་སེན་དེ་གེ་ལོག་ན། ཙེ་བོ་ཟེ་ད་ད། དེ་ལ་མོ་ནི་ཊར་PC དེ་PC བིལ་ཞིག་ད། ད་དེ་དེ་ལ་ཅེལ་བཞིན་འདུག་ཨ་ནི། Let's see man. ཀྲིབ་ཊོ་རི་པེར་རྒྱ་རྒྱུ་རིང་པོ་ཅན་ཐུག་སི་ད། Back in action. Yeah, back in action རེད་ཤག་རྒྱུ་རིང་པོ་ཅན་ཐུག་ཡ་ཞོག་ད། Anyways. ནས་ད། ག་རེ་ག་རེ་བྱེད་ལ་ཚང་མ་ཤེས་ཀྱི་རེད། ད་དེ་བསམ་གཏན་ལས་ས་ད་ཚོགས་བཀྲམ་ནས་ཡ་ཚོགས་འདི་པོ་རང་ཀེམ་ལ་བསྐྱར་འགྲོ་ལ་ཟེར། Anyways. ད་བསམ་གཏན་ད་ཁ་སི་ནས་ཡོད་ད་ཁོ་ཚོ་རི་ལེགས་གང་ཡོད་ར་བསམ་གཏན་བྱས་འདི་ཀྲིབ་ཊོ་བྱས་ཨོ་ལོ་ཚོ་ནང་ད་ཁོ་ཚོ་སྐྱིད་པོ་ཞུ་བཏང་ས་ཁེ་ཆོ་ད་ཁོ་ཚོ། ད་down to earth, back to འདི་ལས་ད་back to home, back to home ལས་ད། ད་འགྲིག་ས་ད་བསམ་གཏན་ད་ཇོ་ང་ཟེར་པར་ཊི། ད་ག་ནི་རུ་ས་གོ་ཨ་ནི་རུ་ས། ཡག་པོ་ལ་ད་ཡར་སོང་ནས། ད་དེ་ལ་ཅིག་བྱེད་དེ་ཤོག་ན་ངས་གཏོང་ཁ་ཕྱིན་ད་དེ་སེ་ཊ་ཨབ་ཞུ་བྱེད་དེ་ཤོག་ཨ་ནི་ཀམ་པུ་ཊར་PC དེ་སྐོར་ལ་ངས་དེ་བྱས་ནས་ལབ་ཡ། ཡིན་ནས་ཡ་ཚ་བོ་འགྲོ་དེ་ཤོག་ད་དེ་ཨ་མ་ཝའིབ་རེད་ད་རུམ་ཡ། ད་ད་འདོད་འདི་ཆ་ཚང་ཅ་ལག་ཚང་མ་ཚང་འདུག་ཡ་ད། ད་འདོད་འགྲིག་མི་འདུག་ལ་ད། འཛིན་གྲྭ་ཁྲིད་ཡ་ལ་རེད་གལ་ཆེ་ཤོས་འཛིན་གྲྭ་ཁྲིད་ཡ་ལ། འོ་ད་ཚང་འཛིན་གྲྭ་ཁྲིད་ཡ་ལ་ཅ་ལག་པུ་ར་ཡོད། འཛིན་གྲྭ་ཁྲིད་ད་ཅ་ལག་པུ་ར་དཔེ་ཡག་པོ་ཆགས་ཤག་དཔེ་ཡག་པོ་ཉོས་ཤག་ད་དེ་སེ་ཊ་ཨབ་ཡ་ཡར་རྒྱས་ཡོད་བཏང་ཤག་ད། ཉི་མ་ལེབ་ཊོབ་དེ་ཡག་ཐག་ཆོད་ཡོད་རེད་ད་དེ་ཨའི་པེཌ་དེ་ཚོ། བཊ་ད་ལྟ་ཡོད་ཡར་རྒྱས་བཏང་འདུག་ར་ཡིན་ནའི། ལེབ་ཊོབ་དེ་གཅིག་དེ་ཡོད་རེད། བཙོང་ཡ་ར། མ་རེད་ཡ། ཨ་ལས་བཙོང་ག་རེད། གཅིག་དེ་འདུག་ཨེར་པྲོ་དེ་ཡོད། ཕ་གི་ལ་ཨེར་ཡོད་རེད། ཨའི་པེཌ་ཡོད་རེད། ཨ་མ། PC ཡོད་རེད། ད་མ་ང་འཛིན་གྲྭ་ཁྲིད་དགོས་ར། འཛིན་གྲྭ་ཁྲིད་དུས་གལ་ཆེན་པོ་ར། སྤུ་གུ་དེ་ཚོ་ཡིན་རྗེས་ཁ་ཤས་ལ་བི་ཌི་ཡོ་ལེཊ་འགྲོ་སྐད་ལེཊ་བྱེད་འདྲ་མ་འདྲ་བྱེད་ཀྱི་འདུག་འོང་དེ་མ་ཆགས་ཡ་དོན་དག་ལ་འཛིན་གྲྭ་ཁྲིད་དུས་ཙམ་པ། པུ་ར་ད་ངས་ལབ་དུས་ཙམ་པ་དེ་བཀལ་ལབ་ན་བཀལ་ཅ་ལག་ཏག་ཏག་ལས་འཇོག་བི་ཌི་ཡོ་ལྟ་དུས་ཁོང་ཚོ་ཡ་གཅིག་བི་ཌི་ཡོ་ལེཊ་མ་ཆགས་ཡ་འགྲོ། Anyways guys, ད་ཁོ་ལ་བན་ལེ་དུ་ད་ད་འགོ་བཟོ་ཡ་ལེ་དུ་ད་སྐྱིད་པོ་ད་མང་ར་ས་ད་རི་ལེགས་གང་མཉམ་དུ་ཡ། ད་སི་རི་ཡས་བྱ་ཡ་ལེ་དུ་ནི་ཅ་ལག་ཚང་མ་འདུག་ར། ད་ཡ་འདོད་ཅིག་འགྲིག་མི་འདུག་ལ། ཨ་ནི་ང་ལ་མ་ལ་ལ་ཟེར་འདོད་འགྲིག་མི་འདུག་ལ་ན་ཡ། པྲོ་གྲམ་ཁ་ཤས་ལྷག་ཡོད་ཡོད་རུ། རེད། སྐྱོ་བོ་འདུག Alright guys, ཀ་མ་དེ་ཆུ་ཚོད་1་ཟོར་སྐད་བཤད་མ་འོང་དེ་མི་ལ་ཕེལ་པས་ཀྱི་ཅེ་ནལ་ལ་ལིར་དུ་ལོ། རེད་མ། རེད། ཨ་ཇི་ན་ང་འཛིན་ར་གོ་ཨ་ལོ་དང་། ཕེལ་པས་ཅེ་ནལ་ལ་སབ་སི་ཀ་རའིབ་དང་ལའིཀ་བྱེད་རོགས་བྱེད་ལོ། ངའི་སི་ཊར་ལིང་། ངའི་ཕེལ་པས་སི་ཊར་ལིང་ལ། ད། ཨ་ནི་ངའི་འཛིན་གྲྭ་སྤྱི་ཟླ་5་པ་ནས་འགོ་བཙུགས་རེད། སྦྱང་འདོད་ཡོད་ན་མགྱོགས་པོ་ཤོག་དྲི་བ་དྲིས་ཡ་ན་ཀྲིབ་ཊོ་ཊི་བེཊ་ཨིན་སི་ཊ་གྷ་རམ་ལ་མེ་སེ་ཇི་བཏང་། ཡུ་ཊུབ་ཡོད་རེད་ངའི། ཡ་ཡ་འདི་ཕེ། ཨ་འདི་ལ་ད་ཅེ་ནས་འོང་གོ་ཐོང་གོར་དང་ཟུ་ལོ་མཉམ་དུ་ཕེ་ཆེ་ཅེ་ནས་ཅེ་དུས་ཚོད་ཅེ་ཅེ་ཧམ་ཙམ་ཅེ་ཉོ་གོ་ད་ཡ་ནས་དེ་བ་ལེ། ཨ་ནི་ཡ་ལེབ་ཊོབ་ཀམ་ལེབ་ཊོབ་ལ་དེ་PC་དེ་ཤུགས་ག་ཚོད་ཆེ་ལོས་འདུག་གང་ཅིག་དྲན་ལྟ་ག་ལེན་ད་ཡག་པོ་བྱེད་ནི་ཡ། ཁོ་འཛིན་གྲྭ་མ་ལབ་ཡོང་སྟོང་པ་འགྲོ་ཡོད་ན་ཡ། Alright, ད་མ་ཐོན་གོ་ད་དེ་ནས། བི་ཌི་ཡོ་བཟོས་འདུག་གོ་ཡ། དེ་ནས་ཁྱོད་ནས་འདི་གཙང་ང་འདུག་4K་ར། གཙང་ང་འདུག Anyways guys, ད་ལྟ་ཝེ་སི་ཊརན་ཊེ་རེན་ལ་སླེབས་ཡ། ཝེ་སི་ཊརན་ཊེ་རེན་ལ་ད་རིང་གཟའ་ཉི་མ་ར་ཚ་ང་ཚོ་རུ། ཨ་ནི། ཡ་གཟའ་ཉི་མ་ར་ཚ་ཚོ་རུ་ཁྱེད་ནི་ཕྱི་ལོགས་སྡོད་དུས། གནམ་གཤིས་ཡ་ཨོ་སི་ད། ཆར་པ་རྒྱག་མ་སི་ཡ། ཆར་པ་རྒྱག་གིན་དོན་དོ་ཆེ་སི་ད་རྒྱག་མ་སི། ད་ལེན་པ་ད་དེ་སི་དེ་ལ་སོབ་སོབ་ཅིག་འདེགས་དེ་སི་ཡ། ཁ་ཤས་སྐད་ཆ་མང་པོ་བཤད་ཁ་ཤས་ལྷག་ད། གལ་ཆེན་པོ་ཡིན་ད། ནི། ཀྲིབ་ཊོ་གཅིག་པོ་མ་རེད་ད་གཞན་པ་ད་གཞན་པ་ཡ་གཞན་པ་སྐད་ཆ་བཤད་མང་པོ་ལྷག་ཤག་འོ་འདི་ཚོ་ཅིག་བཤད་དགོས་བསམ་སོང་ར། ནི། འོ་འདྲ་རེད་ཤག་ད་འདི་ལ། གལ་སྲིད་ཁྱོད་ཚོ་སྦེལ་ཀོབ་ལ་ཡོད་ན་ཡང་འདི་ལ་ག་ལབ་རེད། ཀེ་ཧྥེ་ངའི་ད་ཕེ་ཝ་རི་ཊི་འགྲོ་རེད་ད། ལས་ཀ་བྱས་ནི་རེད། མཚམས་མཚམས་དེ་ཆུ་ཚོད་3་4་5་ག་ཚོད་དེ་ནས་དཔེ་ཡག་པོ་རེད་ད། ནང་ལོགས་ལ་AC་བྱས་ཉིན་གུང་ནང་ལོགས་དེ་ར་དགོང་དག་ཕྱི་ལོགས་དེ་ར་ཡོད་སྐྱིད་པོ་ད། སྐད་མི་མང་ཆེ་ན་ཧ་གོ་རེད་ཡ། གཞིས་ཆགས་མི་མང་ཚང་མ་མང་ཆེ་ཧ་གོ་ཚང་མ་རུ་ཧ་གོ་རེད་ད། མང་པོ་མི་མང་པོ་ཞིག་ན་འདི་ན་མཐོང་ཡོད་ཀྱི་རེད། ང་ད་ཡོད་ལེ་དེ་ལ་ངས་ཨོ་སི་ཊེ་ལི་ཡ་རེད་ད། དེ་ལ་ངས་ཨོ་སི་ཊེ་ལི་ཡ་རེད། ད་ལྟ་བ་ད་ག་ལི་ད་ལྟ་བ་དེ་མ་ཡ་ཅིག་ཅིག་ཁ་ལི་དེ་ལྟ་བ་ན་འདི་ན་མེ་སྟོན་དེ་ནང་ལོགས་འདི་ང་ལ། སམ་དེ་བའི། སམ་དེ་གདོང་པ་ཚང་མ་བཀྲུས་ཀྱི། སམ་དེ་ཕི་རེ་ཤི་ཕི་རེ་ཤི་རེད་ཤག་མ་འོངས་པ་ཧ་ཅེ་དེ་ད། དེ་ང་འདི་ལིས་ཡོད་དུ་ཡོད། ལིས་སྟོན་གོ། ལིས་སྟོན་གོ་དེ། ང་གདོང་པ་འཛམ་པ་ནི་མ་ཐེ་ད་པ། ལིས་སྟོན་དེ་ལིས། ལིས་འདིར་ད་ང་འཛིན་གྲྭ་གསར་པ་ཁྲིད་གོ་ར། འོ་འདི་ཅི་ལིས་རེད། ད་སྤུ་གུ་དེ་ཚོ་ཁོ་རང་ཚོ་འཛིན་གྲྭ་ཊའིམ་དང་དུས་ཚོད་དང་དེ་ཚོ་ཅི་ཚང་མ་ལིས་རེད། ཨོ། སྤུ་གུ་གསར་པ་ཡི་གེ་སྦྱང་ཡས་ཅི། ཨོ། ཨ་ནི་ད་རིང་ང་ཚོ་སྐད་ཆ་ཡོད་ངོ་ཤེས་ར་ད་གར་ཤིང་ས་ཕེབས་གར་ཤིང་ས་ད་རིང་གསར་པ་རུ་ཤིང་ས། གསར་པ་རུ་ཅིག་ཤིང་ས། ཀྲིབ་ཊོ་ལ་འདི་ས་ཡ་འདོད་འདོད་འདོད་རྒྱ་གར་བསྡད་དགོས་ཟེར་ད། ཨོ། རྒྱ་གར་བསྡད་དགོས་རེད། འདི་སོ་སོ་ལག་པ་རེད། ནང་གོ་ལ་ཁ་ལ་སྤོས་ར་སྦྱང་བསྡད་ཡོད་ཤག་ཨ་དེ་སང་འདེར་ད་སམ་དེ་ཁེ་ལ་ཡ། ཀྲིབ་ཊོ་ཡག་པོ་ཞིག་ཨོ་ཤིང་ཐོན་ན་ཡ་རྒྱ་གར་བསྡད་ཡ་མུར་ཏི་ཡོད་ད་རྒྱ་གར་བསྡད་པ་ཡོད་ཡོད་ད་ད། ཨོ། མོ་ཤིང་ན། མ་ཤིང་ན་ཡང་ཤིང་གི་མ་འགྲོ་རང་འགྲོ། ཨ་ལ། འདྲ་བོ་ལ་སྟི་ལབ་ས་ཡག་པོ་གས། ཁ་ཅིག་ནི་བསམ་དེ་གི་འདི་ལ་འདུག་ལ་བ་ག་ལ་ནི་བསམ་དེ་ཉེ་ཡ་ཞིག་མཉམ་དུ་ལས་ཀ་བྱེད་ནི་ཨོ་སི་དེར་ར། ཨ་ནི་ཁོས་ཧ་གོ་ར་ད་ཀྲིབ་ཊོ་ནས་པི་ཤ་ག་ཚོད་བཟོས་ཡོད་ཡ། མང་པོ་མཐོང་ར་ད་ང་མཉམ་དེ་ནི་ལོ་གཉིས་ནང་ལོ་ལ་ཡ། དེ་ནི་ད་ཁོ་རང་ད་ཡོང་མི་འདུག་ཁོ་རང་ལེབ་ཊོབ་མི་འདུག་ར། ཨ་ནི་ཞལ་འདེབས་འགྲོ་རྒྱག་མཁན་ཡོད་ན་ལེབ་ཊོབ་ཞལ་འདེབས་རྒྱག་ན་འགྲིག་གོ་རེད་བསམ་དེ་ལ་ར་བསམ་དེ། ཨོ་ར་བསམ་དེ། ག་ག་ག་ནི། ཡ་སི་རི་ཡས་ལ་འོ་རེད་ཡ་གདོང་པ་འདི་དེ་ཕོན་འབྲེལ་བ་མ་རེད་པྲོ་མེག་སི། ཕོན་པྲོ་མེག་སི་འབྲེལ་བ་མ། ལེབ་ཊོབ་ལེབ་ཊོབ་ཨ་ལག་བ་རེད། ཨོ། ཕོན་ཁ་ཁ་རེད། སི་ཀྲིན་ཆེ་བ་རེད། སི་ཀྲིན་ཆེ་མ་རེད་ཨའི་པེཌ་ཆུང་པོ་རེད། ཨ་ནི། འདི་འབྲེལ་བ་མ་འདི་ཡ་ད། པྲོ་སེ་སར་དང་དེ་ཚོ། ཝེབ་སའིཊ་དང་པྲོ་སེ་སར་དང་ག་རེ་ཐོག་ནས་ནི་ཡ། ཨེར་ཌོབ་འགྲོ་བྱས་ན་ཡ། པྲོ་སེ་སར། ག་རེ་ཐོག་ནས་ནི་ཕོན་ནི་འདི་ཁག་པོ་རེད་ཡ། མེག་བུག་ཨེར་ཅིག་ཉོས་ཤིང་འགྲིག་གི་ཡོད་དོ། ཡ། ཡིན་གཅིག་མིན་གཅིག་མེག་བུག་ཉོ་མ་ཝིན་ཌོ་སྒོར་མོ་30,000 20ཤོག་ཉོ་ནས་འགྲིག་གོ་ར། ཝིན་ཌོ་ལོང་ཊརམ་འདུག་ཅེས་ཧེང་བྱེད་ར། ཨ་ནི་ཨོ་ང་དྲི་མ་ཅིག་ཁོ་ཝི་ཌིའོ་ལྟ་ནས་ང་འགྲམ་གྱངས་ཀ་ལེན་མཁན་ཡོད་ན་ར། བརྒྱ་ཆ་ག་ཚོད་བཅག་འོ་ན་བརྒྱ་ཆ་15ཌི་སི་ཀའུན་ཊི་ཡོད་ད་ལོ། ཨོ་ཀེ། དེ་ང་འདི་ལའིབ་ནང་ཕར་སི་ཊའིམ་ཡིན་ར། ཝི་ཌིའོ་དེ་ལཱསི་ལ་བླུགས་ཤག་ལོ་ཁུ་སིམ་ཆུང་ཆུང་ཞིག་ཡོད། ཁྱེད་མ། ང་ལ་ད་ཡག་འདུག་འདུག་མི་མ་ལྟ་ན་ཡོད་ལྟ་ན་བརྒྱ་ཆ་15ཌི་སི་ཀའུན་ཊི་ཡོད། ཨོ། གཅིག་པ་གཅིག་རྐྱང་ཕེབས་ཝི་ཌིའོ་ལ་བརྒྱ་ཆ་15ཌི་སི་ཀའུན་ཊི། ང་གྱངས་ཀ་ལེན་ན། ང་གྱངས་ཀ་ལེན་ན། ད་ཨེ་འདྲ་མ་ལ་ད་ཡ་ཕེབས་ཟེར། མ་དེ་དངོས་གནས་ལ་འོར་ད་ཁྱོད་གྱངས་ཀ་ལེན་ན། ཇེལ་གེ་ཤོག་དེ་ལ། ཨ་ལེ་ལེ། This off camera, off screen རེད། Off camera. ཨ་ནི Off the record. ཝི་ཌིའོ་ནང་ལ་ང་ད་རེས་ང་རང་ང་ཚོ་སློབ་སྦྱོང་ག་ཅིག་སྐད་ཆ་མང་པོ་བཤད་ཡོད། འོན་ཏེ་ཕེབས་ཡུ་ཊུབ་ཅེག་བྱེད་རོགས་བྱེད་ག་ཚང་མ་ལོ། ཨ་ནི་ཕེབས་ཏིས་རྒྱབ་ལོགས་ཀྱི་ད་ཏིས་ཕོན་ཏིས་རྒྱབ་ལོགས་ཕེབས་ད་ང་རྒྱབ་ལོགས་སིན་འདི་མཉམ་དུ་ག་འདི་འདུག་གྲོགས་དེ་ད། གནང་རོགས་ཐུག་ཡོད། ཅིག་ལ་ཁོ་གྲོགས་དེ་ད་ང་ལ། སོ་ཨ་ལེ་འོ་ནི་ངས་འོ་ནི་ངས་ཡ་རྒྱབ་པ་རེད། ཏག་ཏག་མ་པབ་གི་ད་ནི། ཡ་ཡ་ད་ཡག་པོ་ གྲོགས་ལྟ་བ་ནི་སྦ་གོ་ཐུག་ལ་ད། ཨོ། ཡོང་པ་རེད་ཟེར། ནི་ཚུགས་ཤུགས་ཀྱིས་ཅིག་ད་ངེད་ལ་ཝི་ཌིའོ་དེ། ཡ་ཝི་ཌིའོ་ཕར་ཤུགས་འོར་གི། མ་གཞི་ཕེབས་ཝི་ཌིའོ་དེ་ག་དུས་ལིར། ཧང་སང་ཝི་ཌིའོ་ད་ཀྱེ་སྐར་མ་40ཟེར་ནས་འདུག་དེ་སྐར་མ་6དེ་ལ་མ་ཀཊ་ཌའུན་བྱུང་། ཁྱོད་ཀཊ་རྒྱག་ཟེར་ཤེས་ད། ད་འདས་དེ་འོར་ད། ཁྱོད་བོ་རིང་ཚང་འདའ་ཡ། ཁོས་སློབ་སྦྱོང་རིང་མོ་བསླབ་གི་ད་འོ་ནི་ཀཊ་ཆེར་ཀཊ་ཆེར། སྐད་ཆ་སློབ་སྦྱོང་བསླབ་རྒྱུ་ཞིག་ད་འོ་འདི་ཡ་མ་ཆར་སྟོན་མཁན་འདའ་ཡ་དེ་ཚོ་ཀཊ་ཆེ། ཀཊ་ཆེ་འོ་ནི་ཆོས་མར་འོ་ནི་ གོ་མ་འོ་འདི་གོ་མ། མིག་ལྟ་གི་མར། མིག་ལྟ་ཡི་མར་ཉོག་གུ་ར་འོ་འདི། མི་འདི་ཚོ་ལྟ་གི་མར་ཨེ་འདྲ་ཡོད་ཨ། དེང་སང་བོད་པ་མི་འདི་ཚོ་སློབ་སྦྱོང་བསླབ་བྱེད་ན་དགའ་གི་མི་འདའ། སོ་སོ་སེམས་པ་གཏིང་ནས་སྦྱང་འདོད་ན་ངས་འཛིན་གྲྭ་ཁྲིད་གོ་ར། འོ་འདི་གི་ད་ངས་ཡུ་ཊུབ་ནང་ལོགས་ཡོད། ང་ཀིབ་ཊོ་བསླབ་རྒྱུ་ཀོན་ཊེན་ཊི་བཟོས་མེད། འོ་འདི་ལས་ཡག་ག་ད་ཡོད་ས་ནས་ཡོད་ས་ནས་དྲག་ཤོས་ཤིག་བསྒྲུབས་ན་ཡག་ས་རེད། ཝི་ཌིའོ་དེ་འདྲ་བཟོས་ལ་ད་ཡོད་གད་སྙིགས་གཙང་མ་བཟོས་ན་ཡག་ས་རེད། དགེ་བ་ས་རེད། ཝི་ཌིའོ་དེ་འདྲ་བཟོས་ན་དགེ་བ་མི་འདུག་ད། མི་ཡང་ནས་མུག་ཤུ་རང་ཡོད་ཉན་ང་ཁ་བཏང་གི་མ་རེད་འདི་ཚོ། ངས་བཟོས་ར་ནི་གད་སྙིགས་གཙང་མ་ངས་བཟོས་ར་ངས་སྒྲུག་ར་དྲག་ཤོས། དྲག་ཤོས་སྒྲུག་མཁན་ང་བྱས་ཡིན་ལས་ཡག་ག་འདུག་ལས། ཨ་ལས་ཨོ་ཀེ། ཨ་གར་ཝི་ཌིའོ་བཟོས་ལས་ཝི་ཌིའོ་བཟོས་ངས་དཀའ་ལས་རྒྱག་ར་མི། སྦྱང་མཁན་ལས་མང་ང་ཡོད་ན། ཅིག་ཨུལ་ཊ་རོ་ལ་ངས་མང་ང་འདུག་ར། ཨ་ནི་འདི་ང་ལྟ་མཁན་ཞེ་དྲག་མི་འདུག་ར། འདི་ལ་ད་ང་གད་སྙིགས་འདྲུ་ན། ཨེཊ་ལིསཊ་མི་གཅིག་ག་ཞིག་ངས་ལས་ཀ་བྱེད་དགོས་ར། འོ་འདི་ཡག་ས་རེད། འོ་འདི་ཧྥི་རི་ལ་ཝི་ཌིའོ་བཟོས་དང་མཚམས་བཞག་ཟེར། ད་འོ་ལགས། འདི་ཝི་ཌིའོ་ཧྥི་རི་རེད། ངས་ཝི་ལོག་ད་ངས་བླུགས་ར་ཟེར་ནི་གོ་བ་འགྲོ་རྒྱུ་ཡོད་རེད། གོང་ས་མཆོག་མཇལ་ཁ་འགྲོ་རྒྱུ་ཡོད་རེད། སྦེང་ལོར་ལ་PC་འགྲོ་རྒྱུ་ཉན་རྒྱུ་ཡོད་རེད། ཁྱོད་ཡོད་ཅིག་སི་ཊུ་ཌེན་ཊི་མང་པོ་ར་ཨེགས། དེ་ཚོས་ཁྱོད་ཝི་ལོག་དེ་དགའ་བོ་ཞིག་ད་ཁྱོད་བླུགས་མི་འདུག་བས་ག་རེ། ང་ཝི་ལོག་ གློ་བའི་ལ་ང་དཀའ་ལས་ཞུ་རྒྱག་ཉོག་པོ། དཀའ་ལས་རྒྱག་དེར་སྐར་མ་10་བཀའ་ཁྲིམས་ཁྱོད་བཟོས་ཐུབ་ར་ཡ། མ་རེད་ལོག་བཟོས་ལ་ར། འདི་མཐོང་མི་འདུག་ད་བ་འདི་མཐོང་མི་འདུག་ང་ཡ། དུས་ཚོད་རག་ན་ང་ར་ཡོད་དུས་ཚོད་སྟོང་པ་ད་ག་ལྷག་དེ་ཡོད་ན་ང་བཟོས་ས་རེད་ཡོ། གཞན་པ་ང་ཆེད་དུ་བ་འདི་མར་བྱས་དཀའ་ལས་དུ་ཚོ། ཨ་ལ་ད་ལོག་བཟོས་ངན་ཚོ་ཁྱོད་ག་ལ་དུས་ཚོད་ད་མ་རེད་མ་རེད་འདི་ལ་འོང་འདི་ཁྱོད་རང་ཀོན་ཊེན་ཊ་ལ་པོ་ཁྱོད་རང་ཡག་པོ་ར་ཀིབ་ཀྲོ་བ་འདི་མཐོང་མར་ཁྱོད། ང་ཆེད་དུ་ཀིབ་ཀྲོ་ང་དང་པོ་ར། འོང་འདི་ལས་ཀ་གཉིས་པ་རེད་ངས། ཁྱོད་ལས་ཀ་གཉིས་པ་རེད་ལ་ན་ད་ལེ་མོ་རེད། ད་ཁྱོད་དུས་ཚོད་ཁྱོད་མ་རེད་ལ་ན་ཡིན་ཁྱོད་ཡ་ཡ། ད་ང་མ་རེད་ང་རང་ད་མ་རེད་མ་རེད་ང་རང་པི་ཤ་བཟོས་ས་ད་ལ་ང་པོ་རོ་ཕི་ཊེ་བལ་མི་འདུག་ལ་བོ་རེད་ད། ད་ཨིན་ཇོའི་ཆེད་དུ་བཟོས་ཡོད་རེད་རེད་ད་ཤོད་ཡ་ཤ་ས་ཡ་རེད་མ་རེད་ད་ཡོད་ཅིག་ཡོད་ཤ་ན་སོང་ཡོད་ན་མ་ཤ་ཡོད་མ་རེད་མ་རེད་མ་རེད་རེད་མ། ག་ཚོད་རེད། བིའུ་1000་ལ་ཌོ་ལར་1་མ་རེད། ཡིན་གྱི་མ་རེད་ཡ། ཨེ་ནི་མ་རེད་ཨེ། ནི་རེད་འོས་མང་པོ་ས་པོ་མ་རེད་ཡུ་ཊུབ་པ་རང་ཚོ་ཕྱུག་པོ་རེད་བསམ་གི་རེད། དེ་ལ་མེད་བིའུ་1000་ལ། ཨེ་ནི་མ་རེད་ཝ་ཆ་ཊའིམ་ད་ཚང་མ་ལ་རག་ལས་ཝ་ཆ་ཊའིམ་ག་ཚོད་བི་ཌིའོ་ཡ་རིང་ལོས་ལྟ་ཤ་ཚང་མ་རག་ལས། འོས་མང་པོ་ས་ནི། ད་ཡོད། ཨ་ནི་བསམ་གཏན་པའི་ཡུ་ཊུབ་ཆེ་ག་ཅིག་མི་ཡུ་ཊུབ་འདུག་ཁོ་ཡ། ཨ་ནི་ཁོ་ལ་ཅིག་རོགས་པ་རེ་བྱེད་དེ། བསམ་གཏན་ཆེ་ཡིན་པས་ཡུ་ཊུབ། མི་ཡུ་ད་ཡོད་ཡིན་ད་ང་ཨེ་ཌིཊ་བྱས་དེ་ཚོ་ད་ཆ་ཚང་ཏོག་ཏོག་ཚོ་རོགས་དེ་གི་ད་ཡ་ཆེ་ཉོག་པོ་དུ་ཆེན་པ་དེ། ཕོན་ནི་ཡོད་བཟོས་ནས་ལས་ལ་ཕོན་ཨེ་འདྲ་ཡག་པོ་འདུག་ར་ཁྱོད་ག་རེ་ཁྱོད་ག་རེ་འགྲིག་གོ་མ་ཚང་མ་ཡོད་ར་ད་ཁྱོད་ཚང་མ་ཚང་ཡོད་ར་ད་ཁོས། ཨེ་ཌིཊ་བྱས་ལ་ནམ་ཁྱེད་ཞེ་ན་ཚོ་བྱེད་འོང་མ་རེད་མ་རེད། ཕོན་ན་མི་ཚང་མ་ཕོན་ཨེ་ཌིཊ་བྱེད་འོང་ར་ད། ཕོན་ཡོད་ཀམ་ནི་མིང་། བི་ཝོ་ལ་ཀམ་ནི་བྱོས། བི་ཝོ་ལ་ཅིག་ངའི་སྤུན་ཀྱག་བུ་མོ་ཡ་ཉི་མ་ཕྱི་རྒྱལ་མ་འགྲོ་མཁན་ང་ལ་སྤྲད། འོན་ཏེ་ང་ཊ੍ރེ་ཌིང་བྱེད་ཀིབ་ཊོ་སྦྱང་ཡོང་ནས། དེ་ནེག་སི་སྤུན་ཀྱག་བུ་མོ་འདི་ང་བྱོས་ར་ནར་སིང་བྱེད་དགོས། 30000་ལེབ་ཊོབ་ཉོས་ར་ལོ་5་རྗེས་ང་ལ་སྤྲད། འོན་ཏེ་མ་ང་ཀིབ་ཊོ་བྱེད། ད་ད་ལྟ་དུས་ཚོད་ལ་ཡ་ང་ཀིབ་ཊོ་ཀ་རན་སི་སྦྱང་ང་ལ་ཡ་ག་རེ་དགོས་ཡོད་ནས་ཅ་ལག་ཚང་མ་ཡོད་ང་ལ། ཨེ་འདྲས་བྱས་ནས་དཀའ་ལས་རྒྱག་ནས་མི་གོམ་པ་རྒྱག་ནས་ཡ་སག་སེས་ཆགས་དགོས་ལའིབ་ནང་ལོགས། ཁྱོད་ལ་སྡུག་ཅག་ལབ་མཁན་མང་པོ་སླེབས་ཀྱི་རེད། ཨེ་འདྲས་མ་བྱེད་ཅིག་མ་བྱེད། ཁྱོད་ཡ་མ་བྱེད་ཨུ་ཚུགས་རྒྱག་འོ། ཡུ་ཊུབ་ད་ཁྱོད་ཡག་པོ་བཟོས་འདུག་རེད་བསམ་དེ། ཧ་ལམ་ཁྱོད་གོ་བ་ག་ས་འགྲོ་ཡ་དགའ་བོ་འདུག་འཁྱམ་ག་འགྲོ་ཡ་དགའ་བོ་ཡ། འོན་ཏེ་ཡུ་ཊུབ་བཟོས་འོ་རེད་ཁྱོད་ཀོན་ཊེན་ཊ་འདི་ཚོ། འོན་ཏང་ལས་ད་བསམ་དེ་དེ་སེམས་པ་འགྱོ་ར་ཐེ་ཟེ། དེ་བསླབ་བྱ་ཡག་པོ་རེད་རྒྱ་ཟེ། ང་མ་རེད་བྱས་ད་དགའ་བོ་ཡོད་ཁ་ཅིག་ང་ད་ས་ཆ་དེ་སུ་ག་བ་ག་ས་འགྲོ་ནས་སི་ཊོ་རི་འགྲོ་བཅུག་གོ་ར། ད་སི་ཊོ་རི་བཅུག་ད་སི་ཊོ་རི་འདི་ཡུ་ཊུབ་ནང་བཅུག་ད་གཅིག་པ་འགྲོ་འགྲོ་ད། སི་ཊོ་རི་ནང་མའི་དམིགས་བསལ་གདོང་པ་སྟོན་སྟོན་ཡོད་མེད་ན། ཡུ་ཊུབ་ནང་གདོང་པ་སྟོན་གཅིག་པ་འགྲོ་ར། སི་ཊོ་རི་ནང་གདོང་པ་སྟོན་ནས་སི་ཊོ་རི་རྒྱབ་པ་ད་གཅིག་པ་ར། རེད་རེད། འོ་དེ་ཡུ་ཊུབ་ནང་བཅུག་ཡང་མིན་ན་སི་ཊོ་རི་དགོས་རེད། ཡང་མིན་ན་ཁྱོད་རང་པར་སོ་ནལ་ཊི་ཡག་པོ་མིའི་ནང་འགྲོ་གཏོང་དེ། མི་ཁྱོད་རང་མི་ཁྱོད་ནང་འགྲོ་ན་ད་ཨ་ནི་ཁྱོད་ལྟ་ཡི་རེད་ད་ཁྱོད་ཁ་ཆེ་ནས་ལྟ་ཡི་རེད། Welcome to my channel ལ་པེ་ཊི་སི། Yeah. Welcome to my channel, Crypto Tibet. ད་འོ་ནོ་པེ་ཊི་སི་ལ་ལ་ད། ཁོ་ལེ་ལོ་ར་ཁོ་འོ་ར་ཁྱེད་ལ་ཁྱེད་ལ། ད་ང་ཡ་ད་ལེ་ལོ་ལ་འདམ་དེ་ཡ་བཟོས་སི་ཊར་བྱེད་ན་ད་ལེ་ལོ་རེད། པེ་ཊི་སི་བྱེད་ད་ཡར་པེ་ཊི་སི་བྱེད་ད་ཀེམ་ར་མདུན་ལ་ཡར། Welcome to my YouTube channel. ཨ་ནི་ཆེ་ནལ་མིང་ག་རེ། ཏན་ཏན་བསམ་གཏན། ཨོ་བསམ་གཏན་བི་ལོག་སི། བསམ་གཏན་བི་ལོག་ཨོ། བསམ་གཏན་ཁོ་རང་ཀོལ་ཌི་ཀོ་ཧྥི་ཡོད་དགའ་བོ་ཨེ་འདྲ་མ་བྱེད་དགའ་ཡོད་ཤོད། དེ་མ་རེད། བསམ་གཏན་ཁོ་རང་ཀོལ་ཌི་ཀོ་ཧྥི་ཡོད་དགའ་བོ་རེད། ཀོལ་ཌི་ཀོ་ཧྥི་ད་བེ་ལ་ཀུ་པི་ནང་ལོགས་ནས་ཞིམ་ཤོས་གོ་ར་རེད། ཚང་མ་ཁོའི་ལ་ཡོད་རེད། ཁྱོད་རང་སྐད་ཆ་དྲིས་ཁོའི་ལ་ཡོད་རེད། ཀོལ་ཌི་ཀོ་ཧྥི་ཞིམ་ཤོས། བསམ་གཏན་གྱི་དེ་ག་ཅིག་ཀོལ་ཌི་ཀོ་ཧྥི་དེ་ཅིག་ལ་ཡོད་ད། བྲོ་བ་ལྟར་ལ་ཡོད་རེད། བསམ་གཏན་མགྱོགས་མགྱོགས། བྲོ་བ་ལྟར་ལ་ད་ག་འདྲ་ཞིག་འདུག་ཏེས། ད་ལ་ཡོད་ད། པི་ལེ་ས་རེད། ད་ཁ་ལ་པོ་རོ་བཞག་ཡོད། འགྲིག་རེད། པ་སི་རེད། པ་སི་རེད། བེ་ལ་ཀུ་པི་ནང་ཊོབ་ག་ཡི་རེད། ཁ་མ་རེད་དེ་ཀེ་ཧྥེ་ཁོ་རང་པ་ཡོད་ད་ཡང་ཏག་ཏག་འགྲོ་འདུག་གཞན་པ་ད་ཡང་ཀེ་ཧྥེ་པ་ཡ་གཞན་པ་ཀེ་ཧྥེ་གཞན་པ་ཧེན་ད་ཡ་བ་ཀུ་ཤ་ལ་ཞིག་འདུག་དེ་ན་པེ་འགྲོ་ད་ལི་བི་སི་ཊ་ག་ཞིག་ཀམ་ནི། ཨ་ལེ་ལི་བི་སི་ཊ། འོ་དེ་ང་ཀོལ་ཌི་ཀོ་ཧྥི་ཞིམ་ཤོས་རུ་རུ་མཐོང་སོང་ད་ཡིན་ད་ཡ། ཀེམ་ར་ནང་ཀེབ་སེ། གཅིག་ལ་ཁོང་ལ་ཁོང་ལ་པ་ཡ་ཀེ་ཧྥེ་ན་ཀེ་ཧྥེ་དེ་ཡག་པོ་འདུག་ཁོང་ཡག་པོ་འདུག་ད་ངས་བསམ་གཏན་གྱི་དྲི་བ་ཞིག་བསྐུར་ལ་ངས་ཁྱོད་ལ་ཡ། ང་ད་ནི་མ་མེད་ཨ་འོ། བེ་ལ་ཀུ་པི་ནས་མོག་མོག་ཞིམ་ཤོས་ག་རེད་ཤག་ད། མོག་མོག་ཞིམ་ཤོས། མོག་མོག་ཞིམ་ཤོས་ད། མོག་མོག་ཞིམ་ཤོས་ག་རེད་ད། ད་དེང་སང་འོ་ཀེ་ཧྥེ་ཚོང་པ་རེ་སོར་མ་རེད་རེ་སོར་མ་རུམ་ཧོ་ཊེལ་ཅིག་འདུག་ཧོ་ཊེལ་དེ་ལ་བ་དེ་ལ། བ་དེ་ལ་བཙོང་གོ་འདུག་བ་དེ་ལ་ཟ་ང་ཞིག་འདུག་ཐ་ལི་བཙོང་ས་ཤོར། ཐ་ལི་བཙོང་ས་འོ་དེ་ལ་བཙོང་གོ་ར་ད་མོག་མོག་ཝེཇ་མོག་མོག་ད་ནོན་ཝེཇ་ད། ནོན་ཝེཇ་འོ་དེ་ལ་ཡག་པོ་འདུག་ད། ཞིམ་པོ་དེ། བིཕ་མོག་མོག་ཡག་པོ་འདུག་བིཕ་ཡག་པོ་མི་འདུག་མ་ཞིམ་ཤོས་ལ་བར་ད་ངས། ཅི་ཀེན་ཡག་པོ་འདུག་རེད། བིཕ་ད་ཡག་པོ་མི་འདུག་བིཕ་ཡག་མི་འདུག་བིཕ་ཡག་མི་འདུག་ཝེཇ་དང་ཅི་ཀེན་དཔེ་ཞིམ་པོ་འདུག་ཁྱོད་གོ་ཞིམ་པོ་འདུག་ད། འོ་དེ་ཝེཇ་དང་ཅི་ཀེན་ཡག་པོ་འདུག་ཝེཇ་དེ་འདྲ་ཡག་པོ་བཟོས་ཅི་ཀེན་དེ་འདྲ་ཡག་པོ་འདི་ལ་གོ་ར་ཟ་ང་མིན་སྐད་འགྲོ་ཡ་ཁ་ས། ཀུ་ནམ་ལ་དེ། ཀུ་ནམ་ལ། ཨོ། ཐ་ལི་བཙོང་དེ་ལ་མོག་མོག་བཙོང་གོ་ར། མོག་མོག་མོག་དང་པོ་ར། མོག་མོག་ཡོད་དོ། ཨ་ལེ་ད་ཡིན་ནའི་བསམ་གཏན་ཞིམ་པོ་འདུག་ལ། བསམ་གཏན་ཞིམ་པོ་ནོར་རེད་གོ། ཨ་ནི་ཞིམ་པ་ཡ་ཞིམ་པ་ཡོད། ཞིམ་པ་ག་ཞིམ་པོ། ཞིམ་པ་གཅིག་ཡང་ཕ་གི་ལ་ཞིམ་པོ་རེད་ད། པ་ས་ཀི་ཆིན་ལ་གཅིག་ཡོད། ཀེམ་དང་པོ་ལ། དེ་ལ་ཡ་ཝེཇ་གི་ཡག་པོ་དཔེ་ཡོད་རེད། ནོན་ཝེཇ་ཡག་པོ་ཡོད་རེད། ཞིམ་ཤོས་ད། ཅི་ཅིལ། ཅི་ཅིལ་ཨོ་བའི་ཀར་སི་ཀེ་ཧྥེ་ཅི་ཅིལ་བའི་ཀར་སི་ཀེ་ཧྥེ། ལས་ཁུངས་འགྲམ་དེ་ལ་ཨ་ཅག་ཅིག་ཡོད། འོ་དེ་ལས་ཨ་ཅག་ཨ་ལས། སུ་པར་མར་ཀེ་ཊི་ལ། ཙི་ཙི་རོ་ཡོད་འོ་དེ། སུ་པར་མར་ཀེ་ཊི་དེའི་བར་ལ་སོང་བ་ཅིག་ཨ་ཅག་བེ་མོ་ཡོད་རེད་ལས་ཅིག་ཨ་ལས། ང་ཟ་མ་མྱོང་། ཟ་མྱོང་། ཟ་མྱོང་། སུ་པར་མར་ཀེ་ཊི། གཉིས་རེད་གསུམ་རེད་ཅིག་མ་རེད་ནང་། ཡུལ་ལུགས་ཡོད་རེད་ཅིག་མ་རེད། འོ་དེ་ཨ་ཅག་འོ་དེ་ཨ་ཅག་ཨ་ལས་ལས། འོ་དེ་ཧུང་ཡོད་ཞིམ་པོ་རེད། ཆུ་ཚོད་11ནས་མོག་མོག་བཟོས་འགོ་ཚུགས་ད་ཕ་རེ་ཤི་ཕ་རེ་ཤི་ཏིར། ཨ་ལས། འཁྱག་འགྲོ་བཞག་འགྲོ་ཆིང་མ། གང་ལ་ཕ་རེ་ཤི། ཨ་ལས་ང་འོ་དེ་ཀོ་ཏི་ཡོད་ན་ཧང་མ་དེང་སང་ད་ཡོད། ཡོད་དེང་སང་སུ་པར་མར་ཀེ་ཊི་རེད་མཉམ་འབྲེལ་ཡོད་སྟེ། མཉམ་འབྲེལ་གྱི་ཚོང་ཁང་ལའིན་འགྲོ་ཞིག་ད། ཚོང་ཁང་གཉིས་པ་དེ། དེ་ད་ང་སྔོན་མ་ལོ་ག་ཚོད་རེད། ལོ་7སྔོན་ནས་ལོ་7་8སྔོན་ནས་སྔོན་མ་ང་དེ་བ་ལ་ཀི་རིམ་འགྲོ་ཀི་རིམ་འགྲོ་རྩེ་གར་རྟག་པར་འགྲོ་འགྲོ་གི་ཡ་དེ་སྟེམ་པ་སྔོན་མ་དེ། དེ་སྔོན་མ་ཟ་གི་ཡོད་དེ་སྟེ། ཨ་ཅག་ད་ལྟ་སྒོ་ནས་སྒོ་ཕུད། ད་དེ་སྨྱོན་པ་ར་ཕེབས། སྨྱོན་པ་རེད་དེ། ང་ཟ་ག་འགྲོ་གི་ཡོད་ཉི་མ་རྟག་པར་ཞིག་ཇིམ་ཚ་བ་ད། ཨོ། ཇིམ་གཟུགས་པོ་ཡག་པོ་ཡོད་ན་མོག་མོག་ཕར་ཟ་ཞིག་ཨོ་ད་ང་སང་ཉིན་རང་འགྲོ་ཡིན་ད། འོན་ཏེ་ཡ་ཨ་ཅག་དེ་ཟ་འགྲོ་ཡིན་ད། ཕེབས་ཀྱི་ལ་ཟ་ད་འགྲོ་ཡིན། ཨ་ནི་ཀུ་ནམ་ཀུ་ནམ་ལ་ཅི་ཀན་ཟ་འགྲོ་ཡིན། པ་ས་ལ་བས་ཟ་འགྲོ་ར། ད་ར་གའི་སི། ཨན་སི་ནེག་གང་ད་ལས་སེ་རི་ཡས། ཨོ་ད་ཨར་ནེ་སི་ལོཊ་དེ་ཆོམ་དེ་ཤ། གཉིད་དེ་ཤོར་ས་ཡ་ནང་ལས་ནས། གཅིག་གཉིས་ཟེར་ད་སྐྱ་ཟ་ཤ་ད་ལེའུ་བུལ་གི་ཡོ། ཨ་ནི་བི་རོ་དེ་ད་ད་ར་མཚམས་བཞག་བསམ་སོ་ཡ། ད་ལོ་སི་ཛན་འདི་ཆུང་མ་སོ་ད་ལོ་སི་ཛན་འདི་ཡ། ང་གི་ཁག་པོ་ཆེ་སོ་ད་ལའིཀ་ད་ཡིན་ལོ་ཡིན་ན་པོ་ཡིན་ཊི་77ལ་ཡོད་ད་ང་ཚོ་ཧ་ད་67ཡོད། ད་ལོ་ད་ང་ཚོ་དཔེ་སྐྱོ་བོ་ཚེ་སོ་ཡ། ཨེ་འདྲ་སྐྱོ་བོ་ཚེ་ན་ཡང་གཉིས་ཡོད་ནས་ད་ང་ཚོ་ཡོད་སྐྱོ་བོ་ཚེ་ད་ད་ལོ་ཡ་ཌྲོ་ཡོད་ངོ་ཆ་རེད། ཡག་པོ་བྱུང་མ་སོང་། ད་ཡིན་ན་ད་ཅེམ་པི་ཡོན་སི་ལིག་ད་སང་ཉིན་ན་ཡོད་རེད་ད། ཧམ་བལ་དེ་བ་ར་ཡང་ཅེམ་པི་ཡོན་སི་ལིག་འདི་ག་རེ་ནས་བྱུང་སྲིད་ར་སོ། ཧོན་འགྲོ་རེད་ད། ལི་ཝར་པུལ་དཔེ་ཌི་ཛར་ཝིང་རེད་འདུག་ར། ཨ་ནི་ལིག་ཊའི་ཊལ་20ལིག་ཊའི་ཊལ་རེད་ད། མེན་ཡུ་ད་ཨི་ཀོལ་ཆགས་ད་ད་ཁོང་ཚོ། གེ་རི་ནེ་ཝིལ་ད་ཁོང་ཚོ་ད་གི་སྐད་འོ་ཤོར་བསྡད་ཤག་ཨ་ནི་འདི་གང་ཅེམ་པི་ཡོན་སི་ལིག་ལྔ་རེ་དྲུག་རེ་ཤོར་ར་ད། The greatest club in England ཆགས་བཞག་ལི་ཝར་པུལ། Oh my god man, crazy རེད། Celebrations are the crazy, crazy celebrations. But དེ་འདྲའི་དུས་ཚོད་ཅིག་མགྱོགས་པོ་སླེབས་རེ་བ་བྱེད་ཡོད་ད་ཨར་སེ་ནལ་ལ་བི་ཡ། ཨ་ནི་ཧོན་འདི་རང་ལ་འདི་སྐད་ཆ་ད་ག་རང་མཚམས་བཞག་ནས་ཨ་ནི་བི་ཌིའོ་འདི་གལ་སྲིད་གནང་བ་འགྲོ་ན་ལའིཀ་ཀོ་མེན་ཊི་ཨ་ནི་ཤེར་ཚང་མ་བྱེད་རོགས་བྱེད་རོགས། ཨ་ནི་དེ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། Okay. ཨ་ནི I'll see you guys in the next video. Till then, take care and Liverpool fans enjoy ཚེ་རྡོར་ཤེས་རབ་བླ་མར་སུ་བལྟས་ཡོད་ནས་རྣམ་རྒྱལ enjoy. Okay. ཚང་མ་སྐྱིད་བཏང་། Okay, see you guys.